ས་ག་ཟླ་བའི་བོད་ཚེས་15ཉིན་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། སེར་བྱེས་མཁན་རིན་པོ་ཆེ་དབུ་བཞུགས་ཐོག་དགེ་འདུན་པ་དང་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བརྟན་བཞུགས་བསྟར་འབུལ་ཞུས་ཤིང་། རྒྱལ་བའི་ཞབས་བརྟན་གསོལ་འདེབས་སོགས་ནས་ཆོས་ཕྱོགས་ཀྱི་དགེ་སྒྲུབ་གནང་ཡོད་པའི་སྐོར་དང་འབྲེལ་ནས། སེར་བྱེས་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ང་ཚོ་ད་ལོ་གུ་རུ་འབུམ་ཚོགས་ལ་དམིགས་བསལ་ཚོགས་མགོན་དུ་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ཨ་ནི་ཆིབས་བསྒྱུར་གནང་བསྡད་ཡོད་རེད། ཨ་ནི་མཁན་རིན་པོ་ཆེ་གིས་ཁ་སང་གུ་རུ་འབུམ་ཚོགས་ཉིན་རྟག་པར་ཚོགས་མགོན་དུ་ཞུ་བ་མ་ཚད་ཚེས་པ་14གི་ཉིན་ལ་མང་ཚོགས་ལ་ཚེ་དཔག་མེད་དང་རྟ་མགྲིན་ཚེ་རྟ་ཟུང་འབྲེལ་སྒོ་ནས་ཨ་ནི་ཚེ་དབང་བཀའ་དྲིན་བསྩལ་སོང་། ཨ་ནི་མང་ཚོགས་ཕོན་ཆེན་པོ་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ང་ཚོ་ཆོས་ཚོགས་ཀྱི་དབུ་བླ་སྐྱབས་རྗེ་དཔའ་རིས་རིན་པོ་ཆེ་བྱེས་འགྲོ་བསྡད་པ་འདི་གི་སྐུ་ཚབ་ལ་ཨ་ནི་ཆོས་འཁོར་རིན་པོ་ཆེ་ཕེབས་སོང་། ཁོང་ཡང་ད་ཉི་མ་རྟག་པར་རེ་ཞིག་དེ་ལ་གུ་རུ་འབུམ་ཚོགས་དང་དེ་ལ་དབུ་བཞུགས་བྱས་རྗེས་ཨ་ནི་བཞུགས་བསྡད་རེད། དེ་གི་རིང་ལ་ཨ་ནི་ང་ཚོ་གི་ཉི་མ་གསུམ་ལ་ཚེས་པ་11 12 13གི་རིང་ལ་ཆུ་ཚོད་1་1ནང་ཆོས་ངོ་སྤྲོད་ཆུ་ཚོད་ཕྱེད་ཀ་བྱས། ཨ་ནི་དྲི་བ་དྲིས་ལན་ཆུ་ཚོད་ཕྱེད་ཀ་བྱས་ནས་ཨ་ནི་མང་ཚོགས་ལ་ས་ག་ཟླ་བ་དང་འབྲེལ་བའི་ཨ་ནི་སྡིག་པའི་གི་ཉེས་དམིགས་དང་དགེ་བའི་ཕན་ཡོན་དང་འབྲེལ་བའི་སྒོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་རྟག་པར་གྱི་བཀའ་སློབ་གནང་བ་ནང་བཞིན་ཅིག་མང་ཚོགས་ལ་མར་ནང་ཆོས་ངོ་སྤྲོད་གནང་ཡ་དང་ད་དེ་འདྲས་གང་ཐུབ་ཐུབ་བྱས་ཡོད་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་བྱས་ཏེ། ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཎི་གསོག་སྒྲུབ་དང་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་ཤིང་། ནང་ཆོས་ངོ་སྤྲོད་སོགས་གནང་ཡོད་པ་ལྟར། ད་ཐེངས་ཆེད་དུ་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་ཨ་རི་ལ་དམིགས་བསལ་གྱིས་གདན་ཞུས་གནང་བ་ལྟར་ཕེབས་ནས། དད་ལྡན་མང་ཚོགས་ལ་ཡི་དམ་རྟ་མགྲིན་གྱི་ཚེ་དབང་དང་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།